ཧ་ལོ། ད་ཐད་གཏོང་གཟིགས་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལ་སྐུ་གཟུགས་བདེ་པོ་ཡོད་པའི་རེ་བ་ཡོད། ད་རྒྱུན་རིང་པོ་ཅིག་ལ་ང་རི་ཀོར་ཌིང་བྱེད་ཀྱི་ཡོད། མ་ད་རེས་དེ་ངས་དཔེ་དེ་སྤྱིར་བཏང་གདོང་པ་སྟོན་ནས་ཡིན་འདྲ་ཅིག་སྐད་ཆ་བཤད་དེ་དེ་འཚེར་པོ་འདུག་ར། ཡིན་ནའི་ད་ད་རེས་ང་ཨུ་ཚུགས་རྒྱག་ནས་ཡོང་ཡིན། འདི་གལ་ཆེན་པོ་འདུག་གང་ཟེར་ན་མར་གདོང་པ་སྟོན་ནས་མར་སྐད་ཆ་ཅིག་བཤད་ན་ར་མི་ལྟ་མཁན་མང་བ་འདུག་ཨ་ནི་ཁྱབ་བསྒྲགས་མང་བ་ཡོང་གི་འདུག་ཨ། ད་འདི་མི་གང་ཞིག་ཁྱབ་བསྒྲགས་མང་པོ་བྱེད་དགོས་ར། ད་ལྟ་ང་ཚོ་ད་འོས་བསྡུ་ཆེན་མོ་སླེབས་འགྲོ་འདུག་ཨ། འོས་བསྡུ་ཆེན་མོ་འདི་ད་ད་རེས་སྤྱི་ཟླ་April་26་སན་ཌེ་ལ་འཁེལ་གྱི་འདུག་ཨ། ད་སན་ཌེ་འདི་ཉི་མ་10་ཙམ་ཞིག་མི་འདུག་ཨ། ད་ད་ལྟ་ནས་ཁྱེད་རང་ཚོ་དགོངས་པ་ཞུ་དགོས་རེད། ད་ལྟ་ནས་འོས་བླུག་ཡའི་དུས་ཚོད་དེ་ལ་དགོངས་པ་ད་ལྟ་ནས་དགོངས་པ་ཞུ་ག་རེ། འོས་བླུག་ག་འགྲོ་ཡ་དེ་extremely important། ང་ཚོ་དཔེ་འདི་ཌིའུ་ཊི་དེ་ཌིའུ་ཊི་ཆེན་པོ་རེད། ཨ་ནི་ང་ཚོ་ད་ལྟ་དམངས་གཙོ་ལུང་པ་རེད། ཌེ་མོ་ཀ་རེ་སི་རེད། ཌེ་མོ་ཀ་རེ་སི་ལ་ཝོཊ་མ་བླུགས་ན་ཌེ་མོ་ཀ་རེ་སི་ཆོ་མི་འདུག་ཨ་ནི་འོས་ཤོག་དེ་ཡིན་གཅིག་མིན་གཅིག་གང་ཟེར་ན་ང་ཚོ་ད་ལྟ་སྤྱི་འཐུས་དཔེ་ཡག་པོ་ཞུ་བདམས་ནས་དེ་སྒོ་ང་ནང་གི་གསེར་ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་གི་གསེར་རི་ལ་ཡིན་ད་འོང་དེ་བསྐུར་དགོས་རེད་ད། གང་ཟེར་ན་ད་ལྟ་སྤྱི་འཐུས་དེ་གའི་དངོས་གནས་ཁོ་རང་སྤྱི་འཐུས་དེ་དཔེ་ཐེབས་ཆག་དང་དཀོན་མཆོག་གསུམ་གལ་ཆ་ནས་ཕར་གད་སྙིགས་ལྕགས་ཀྲིན་ནང་མར་གཡུག་པའི་དེ་འདྲའི་སྤྱི་འཐུས་ཐེབས་ཆག་དེ་འདྲ་འདུག་ཨ། དཀོན་མཆོག་གསུམ། འོ་དེ་གི་ད་ང་ཚོ་སྤྱི་འཐུས་ཧན་ཐོ་རེ་སྤྱི་འཐུས་ཡག་པོ་བསྐུར་དགོས་རེད། ང་ཚོ་ཁ་ས་ད་འདི་རྗེས་ལ་ལབ་ཀྱི་རེད། སྐད་ཆ་དེ་མང་པོ་ལབ་ཡ་ཞེ་པ་ད་འདོད་ལབ་ཡ་ཡོད་ཡོད་ཤི་ད་འདིའི་ཊོ་པིག་རྗེས་ལ་གོ། ད་འདི་ལབ་ཡ། དགོངས་པ་ཡིན་གཅིག་འདི་ཉིན་མོ་དེ་ལ་ཡིན་གཅིག་མིན་གཅིག་དགོངས་པ་ཤོར་རེད་འདི། ཨ་ནི་གཅིག་བྱས་ད་ངས་ཁ་ཤས་ཅིག་ཏོག་ཙམ་མར་ནོཊ་བྲིས་བྲིས་ཏོག་ཙམ་པོ་ཡིན་ཊི་འདི་ག་ཡང་བརྗེད་འགྲོ་གི་འདུག་ཨ། ད་ད་ལྟ་འོས་བསྡུ་ཆེན་པོ་ད་ང་ཚོ་སྲིད་སྐྱོང་ད་དཔེ་འདྲ་ཞིག་སྲིད་སྐྱོང་དཔེ་ཡག་པོ་སྲིད་སྐྱོང་བསྐོས་ཡོད་རེད་ད་ང་ཚོ་འདི། ཨ་ནི་ད་ད་ལྟ་སྤྱི་འཐུས་ད་སླེབས་དུས་ད་སྤྱི་འཐུས་སྤུས་དག་པོ་ཡག་པོ་བསྐོ་དགོས་རེད་བ། གང་ཚོ་ནི་ཁ་ས་ད་ལྟ། ཁ་ས་འདི། ང་ཚོ་ཨ་རིའི་ནང་ནས་སྤྱི་འཐུས་རྐང་གཉིས་མ་ཞིག་བླུག་ཡས་མི་འདུག་སེམས་པ་སྐྱོ་ཡས་བྱས་ད་མི་ཡག་པོ་གཉིས་ན་མི་གཅིག་མ་ཞིག་བདམས་ཡས་མི་འདུག་ད་ལྟ་གུ་ཀྲུ་ལགས་དང་འབྱུང་གནས་ལགས་ཁོ་གཉིས་གཉིས་ཆ་ངས་ཁོ་གཉིས་གཉིས་ཆ་ཡག་པོ་མཐོང་གི་འདུག་ར། ཊཕ་རེད་ཤག་ར། ད་ཁོ་གཉིས་གཉིས་ན་ང་ཚོ་མི་འདི་ཚེ་བརྟན་ཕུན་ང་ཚོ་ཚེ་བརྟན་ཕུན་ཚོགས་ལ་མི་ཕལ་ཆེར་ཚེ་བརྟན་ཕུན་ཚོགས་ལ་བླུགས་འདུག་ད་ད་ལྟ་དངོས་གཞི་གི་འོས་བསྡུ་དེ་ན་ག་རེ་ད་ནི། འདི་ངེད་ཀྱི་འོས་བསྡུ་དེ་ན་འོས་དེ་ན་ལ་ཚེ་བརྟན་ཕུན་ཚོགས་ལ་ཊོབ་ན་སླེབས་འདུག་ཚེ་བརྟན་ཕུན་ཚོགས་ལ་ཊོབ་བྱས། འདི་གཉིས་པ་དེ་གུ་རུ་སྐལ་བཟང་ཕུན་ཚོགས་སླེབས་འདུག་ཨ་ནི་གཉིས་པ་དེ་གུ་རུ་སྐལ་བཟང་ཕུན་གསུམ་པ་དེ་སུ་སླེབས་འདུག་ལབ་ན་ཀུན་དགའ་འཕྲིན་ལས། བཞི་པ་དེ་ཨ་ནི་སྐལ་བཟང་ཕུན་ཚོགས་འབྱུང་གནས་ལ་སླེབས་འདུག་ད་ད་ལྟ་བསམ་བློ་བཏང་དུས་ག་ལ་ང་འདི་ང་སུ་གཅིག་གི་ཕྱོགས་མེད་ར། ང་ད་ལྟ་བར་དུ་ང་ལ་ཕྱོགས་མེད། ང་ལ་ཁྱད་པར་མི་འདུག་རང་བཙན་ཡིན་ན་དབུ་མའི་ལམ་ཡིན་ན་ང་ལ་ཁྱད་པར་ཅི་ཡང་མི་འདུག་ང་ལ་ག་རེ་དགོས་ཀྱི་འདུག་མི་དྲང་པོ་བཤད་ན་འདི་དྲང་པོ་བཤད་ན་ད་ག་རང་ལ་རྒྱབ་སྐྱོར་བྱེད་མཐའ་གཅིག་ཏུ་དེ་ལ་རྒྱབ་སྐྱོར་བྱེད་འགྲོ་གི་ཡོད་ར། འོ་འདི་འདྲ་ཡིན་ང་ལ་ཕྱོགས་མེད་ད། ཨ་ནི་འདི་ལ་ད་ལྟ་ང་ཚོ་ད་ང་འདི་ཀུན་དགའ་འཕྲིན་ལས་འདི་ཡར་སླེབས་རེད་ཟེར་སྐད་ཆ་དྲང་པོ་བཤད་ར། ཀུན་དགའ་འཕྲིན་ལས་འདི་ཡར་སླེབས་འདི་ང་དེ་ཞེད་ཀྱི་འདུག་གང་ཟེར་ན་ཁོ་རང་ཡང་འདི་མི་ཡག་པོ་མི་འདུག་ཨ། དྲང་པོ་བཤད་ན་ཁོ་རང་མི་འདི་ག་རེ་ཟ་འདི་ཌར་ཊི་པོ་ལི་ཊིག་སི་མང་པོ་རྩེ་གི་འདུག་ཨ། ཁོ་རང་གི་ད་ལྟ་འདི་ལོ་རྒྱུས་མང་པོ་ཧ་གོ་འདུག་ལྟ་ཡ་འདུག་ཨ། ཨ་ནི་ག་རེ་ལབ་དགོས་རེད་ན་ཁོ་རང་གི་འདི་ག་རེ་ཟ་དབུ་མའི་ལམ་ལ་ག་རེ་ཟ་ང་ཚོ་བཙན་བྱོལ་སྒྲིག་འཛུགས་གཏོར་བཤིག་བཏང་མཁན་འདི་གའི་ཚང་མ་ལ་ཁོས་གི་རྒྱབ་སྐྱོར་བྱེད་ཀྱི་འདུག་ཨ། ཨ་ནི་འདི་བྱས་ཁོ་འདྲ་བོ་ཅིག་སྤྱི་འཐུས་བསྐོས་ན་ང་ཚོ་ད་ལྟ་འདི་ང་ཚོ་གི་འདི་གྲོས་ཚོགས་འདི་ད་ལྟ་འདི་ང་ཚོ་འདི་དབུ་མའི་ལམ་རེད་བ། འདི་པོ་ལི་སི་འདུག་བ། སྲིད་བྱུས་འདི་དབུ་མའི་ལམ་སྲིད་བྱུས་རེད་བ། ད་འདི་ཁོ་རང་ལས་ན་ཁོ་རང་འདི་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་ཀྱི་མི་འདུག་བཙན་བྱོལ་སྒྲིག་འཛུགས་གཏོར་བཤིག་བཏང་མཁན་འདི་གའི་ཚང་མ་ལ་ཁོས་གི་རྒྱབ་སྐྱོར་བྱེད་འགྲོ་གི་འདུག་ཁོ་རང་འདྲ་བོ་ཅིག་ཡ་གི་སླེབས་ན་ཉེན་ཁ་ཆེན་པོ་རེད་བ། ང་ཚོ་བཙན་བྱོལ་སྒྲིག་འཛུགས་ལ་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་ཀྱི་མི་འདུག་བཙན་བྱོལ་སྒྲིག་འཛུགས་གཏོར་བཤིག་བཏང་ཡ་འདི་འདྲ་ད་ལྟ་འདི་ང་ཚོ་འདི་མ་ད་ལྟ་ཡོད་རེད་བ། ད་ལྟ་རྙོག་དྲ་འདི་སྒང་ལ་ཡང་སྐྱར་མཐོ་བ་མི་གཅིག་སླེབས་འདི་སྡུག་བཟོ་གི་རེད་བ། འདི་ངའི་ངོས་ནས་ཀུན་དགའ་འཕྲིན་ལས་བླུག་ཡ་འདི་ཡག་པོ་ཅིག་མཐོང་གི་མི་འདུག་དྲང་པོ་བཤད་པ། ད་ངས་ད་ལྟ་འདི་ཅིག་དང་པོ་ད་ཁ་ས་འདི་ཚེ་བརྟན་ཕུན་ཚོགས་ལ་བཏང་གི་དང་པོ་རེད་འདུག་གཉིས་པ་འདི་གུ་ཀྲུ་ལགས་འདུག་ད་དང་པོ་གཉིས་པ་ལ་རང་འཇགས་བླུགས་བཞག་ན་ཡག་ཤོས་རེད། ཁ་ས་ཁོ་གཉིས་ཐོབ་ཡ་ཅང་ཁོ་གཉིས་ཐོབ་གལ་སྲིད་ད་ད་ལྟ་རྙོག་དྲ་ག་རེ་ད་ལྟ་པོ་རོབ་ལེམ་ཆེ་ཤོས་ཅིག་ག་རེ་འདུག་ལབ་ན། གུ་ཀྲུ་ལགས་དང་གུ་ཀྲུ་སྐལ་བཟང་ཕུན་ཚོགས་ལགས་དང་ཨ་ནི་གུ་ཀྲུ་ཁ་ས་འདི་སྐལ་བཟང་ཕུན་ཚོགས་འབྱུང་གནས་ལགས་ཁོ་རང་གཉིས་མིང་གཅིག་པ་གཅིག་རྐྱང་རེད་འདུག་གུ་ཀྲུ་སྐལ་བཟང་ཕུན་ཚོགས་ལགས་དང་སྐལ་བཟང་ཕུན་ཚོགས་འབྱུང་གནས་ལགས་ཁོ་རང་གཉིས་ཀྱི་ད་བར་ལ་ད་ཝོཊ་མི་ང་ཚོ་མི་ཕྱེད་ཀ་དྲང་བདེན་རྒྱབ་སྐྱོར་བྱེད་མཁན་ང་དྲང་བདེན་རྒྱབ་སྐྱོར་བྱེད་མཁན་ཁྱེད་རང་ཚོ་ལབ་ཀྱི་ཡོད་རེད་བ། ང་ཡི་དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་ཅིག་ཡིན་རེད་བ། ཨ་ནི་ཁྱེད་རང་ཚོས་དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་ཚོ་ང་ཚོ་ད་དམིགས་ཡུལ་གཅིག་རེད་བ། དེ་བྱས་ནས་གུ་ཀྲུ་སྐལ་བཟང་ཕུན་ཚོགས་ལགས་ད་ཁོ་གཉིས་བར་ལ་ད་འོས་དེ་ཁ་འཐོར་ཡའི་ཉེན་ཁ་འདུག་ག་ཁ་ཤས་གུ་ཀྲུ་སྐལ་བཟང་ཕུན་ཚོགས་ལགས་འདི་ཕྱོགས་འདི་གི་ད་ཁོ་རང་རང་རང་རྒྱལ་ཆེན་བླུག་གི་ལབ་ཀྱི་འདུག་ཚུར་ཕྱོགས་འདི་ང་རང་རང་སྐལ་བཟང་ཕུན་ཚོགས་འབྱུང་གནས་བླུག་གི་ལབ་ནས། བླུག་དུས་ག་ལ་ཨི་འདྲ་བྱེད་དུས་ག་ལ་འོས་འདི་ཁ་འཐོར་འགྲོ་གི་འདུག་བ། ཁ་འཐོར་ན་ཨ་ནི་བར་ལ་ཀུན་དགའ་འཕྲིན་ལས་ཡར་ཡོང་ཡས་ཀྱི་ཨ་ནི་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ཕྱིན་ད་ལྟ་ང་ཚོ་དགུ་ཕྲུག་ལགས་དང་དེ་འབྱུང་གནས་ལགས་ཁོ་གཉིས་ཀྱིས་རྒྱབ་སྐྱོར་བྱེད་མཁན་ང་ཚོ་གཉིས་ཆ་ལ་ད་ང་ཚོ་རྡོག་རྩ་གཅིག་སྒྲིལ་བྱས་ནས་རོ། རྡོག་རྩ་གཅིག་སྒྲིལ་བྱས་ནས་ང་ཚོ་ག་རེ་ལབ་དགོས་རེད་ན། ད་ག་རེ་སོ་ལུ་ཤན་ཅིག་གླེང་དགོས་རོ། ང་ཚོ་མི་གཉིས་ཡ་གི་དགོས་ཀྱི་རེད། ང་ཚོ་མི་རོ། མི་ག་འདྲས་དགོས་ཀྱི་རེད་ལབ་ན་ཡ་གི་ལ་བཙན་བྱོལ་སྒྲིག་འཛུགས་སྲུང་སྐྱོབ་བྱེད་མཁན་ཅིག་བྱས། སླར་གསོ་བྱེད་ཐུབ་མཁན་ཅིག་བྱས། རྒྱལ་བ་རིན་པོ་ཆེ་གི་མཚན་གནས་སྲུང་སྐྱོབ་བྱེད་མཁན། དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་མཁན། སྲུང་སྐྱོབ་འདི་བྱེད་མཁན། ཤར་བསྐྱོད་བྱེད་མཁན། འོ་འདི་ང་ཚོ་སྤྱི་འཐུས་འདི་དགོས་ཀྱི་རེད། ད་ལྟ་འདིར་ཕ་གི་ལ་གྲོས་ཚོགས་འདི་ནང་ལ། ང་ཚོ་པར་ལི་མེན་ཊི་འདི་ནང་རེད་བ། ང་ཚོ་གི་འདི་པར་ལི་མེན་ཊི་གི་པོ་ལི་སི་ཁོ་ར་འདི་ཁོ་ར་འདི་དབུ་མའི་ལམ་རེད་བ། སྲིད་བྱུས་འདི་ད་དབུ་མའི་ལམ་མེད། སྲིད་བྱུས་དབུ་མའི་ལམ་རེད། ཨ་ནི་དབུ་མའི་ལམ་ལ་རྒྱབ་སྐྱོར་མ་བྱེད་མཁན་ཅིག་ཡ་ཁོ་ཀེན་ཌི་ཌེ་ཊི་ལངས་གི་ཡོད་ན་ད་ཁོ་དང་པོ་ཁོ་ར་ནི་མ་བི་ཆགས་ཚར་རེད་བ། རེད་བ། དང་པོ་ཁོ་རང་འདི་ཕ་གི་གི་ཁ་ས་ང་ཚོ་གི་ལམ་ཕྱོགས་འདི་འདི་རེད་བ། ཕ་གི་གྲོས་ཚོགས་ཀྱི་ལམ་ཕྱོགས་འདི་འདི་རེད་བ། ཁ་ས་འདི་དབུ་མའི་ལམ་རེད་བ། དེ་ཕྱིན་ནི་དང་པོ་ཁོ་རང་ནི་བསམ་པ་ནང་འདི་འཁྱེར་བ་རེད། དབུ་མའི་ལམ་རྒྱབ་སྐྱོར་བྱེད་ཀྱི་མེད་ན་དང་པོ་ནས་སུ་ལངས་རྒྱུ་ཡོད་མ་རེད། དབུ་མའི་ལམ་ལ་དགག་པ་བྱེད་མཁན་ཅིག་དང་པོ་ནས་སྤྱི་འཐུས་ལངས་རྒྱུ་ཡོད་མ་རེད། དབུ་མའི་ལམ་དགག་པ་བྱེད་མཁན་ཅིག་གི་སྤྱི་འཐུས་ག་ལ་ཡར་ལངས་ན་ཁོ་དང་པོ་ཁོ་རང་སྤྱི་འཐུས་ཡར་ལངས་ཡས་ཁོ་དང་པོ་ཁོ་རང་མ་བི་ཅིག་ནོར་ཚར་རེད། འོ་འདི་རེད། ད་ངས་ག་ལབ་པ་ད་ལྟ་ཚེ་བརྟན་ཕུན་ཚོགས་ལ་དང་པོ་བྱས་ནི་ད་དང་པོ་དང་གཉིས་པ་སུ་ལ་སླེབས་ན་ད་ག་རང་ལ་བླུགས་བཞག་ན་ཏག་ཏག་རེད་བ། ག་ཟེར་ན་འོས་ཁ་འཐོར་གི་མ་རེད། ད་ངས་ད་ལྟ་འབྱུང་གནས་ལགས་སྐལ་བཟང་ཕུན་ཚོགས་འབྱུང་གནས་ལགས་ཀྱི་སཔོར་ཊར་དེ་གས་ལ་ང་གཅིག་ད་ང་དེ་རི་ཀུ་ཨེ་སི་ཡོད་རེད་བ། རི་ཀུ་ཨེ་སི་ཡོད་ག་ལབ་ན་ད་ཁྱེད་རང་ཚོ་ད་ལྟ་དེ་ལ་སྐལ་བཟང་ཕུན་ཚོགས་ཁ་ས་དེ་དགུ་ཕྲུག་ལགས་ལ་བླུགས་ན་ཡག་པོ་ཡོད་རེད། ག་ཟེར་ང་ཚོ་ནི་དགུ་ཕྲུག་ལགས་རྒྱབ་སྐྱོར་བྱེད་མཁན་དང་འབྱུང་གནས་ལགས་ཀྱི་རྒྱབ་སྐྱོར་བྱེད་མཁན་ལ། གཉིས་ཆ་ལ་ང་ཚོ་ད་ལྟ་དྲང་བདེན་རྒྱབ་སྐྱོར་བྱེད་མཁན་གཅིག་པ་རེད། ང་ཚོ་ལམ་ཕྱོགས་གཅིག་རེད་བ། ཨ་ནི་འདི་གཉིས་ཆ་ལ་ང་ཚོ་ཕ་གིའི་བོད་མི་བཙན་བྱོལ་སྒྲིག་འཛུགས་སྲུང་སྐྱོབ་བྱེད་ཡ་ད་འདི་བྱས། ཨ་ནི་འདི་རེད་བ། ང་ཚོ་གཅིག་པ་རེད་འདུག་བ། ང་ཚོ་ཚང་མ། ཨ་ནི་འདི་ལབ་དུས་ག་ལ་ད་ང་ཚོ་རྡོག་རྩ་གཅིག་སྒྲིལ་བྱས་ནས་རེད་བ། ང་ཚོ་རྡོག་རྩ་གཅིག་སྒྲིལ་ནས་ག་རེ་བྱེད་དགོས་རེད་ལབ་ན་ད་གང་ཚེ་དགུ་ཕྲུག་ལགས་ལ་ཐོབ་ཡས་ཀྱི་ཅན་སི་མང་ང་ཡོད་རེད། གང་ཚེ་ཁོ་རང་དང་པོ་ནས་སྔོན་འགྲོ་ནས་ཊོབ་གཉིས་པ་སླེབས་ཚར་བ། ད་ཊོབ་གཉིས་པ་ལ་སླེབས་རྒྱུ་དེ་ང་ཚོ་དངོས་གནས་ཀོ་མོན་སེན་སི་བེད་སྤྱོད་བྱེད་ད། Use your common sense. རྣམ་དཔྱོད་བེད་སྤྱོད་བྱས་ན། དང་པོ་གཉིས་པ་སུ་སླེབས་ཀྱི་ད་ད་ག་རང་བླུགས་བཞག་ན་ཁོ་རང་དང་པོ་གཉིས་པ་རང་འཇགས་བྱེད་ཡི་ཅན་སི་ཡོད་རེད་བ། ད་འདི་བྱས་ན་ཕྱེད་ཀ་དགུ་ཕྲུག་ལ་བླུགས། ཕྱེད་ཀ་གི་འབྱུང་གནས་བླུགས་ན་འོས་པུ་ར་ཁ་འཐོར། ཨ་ནི་འོས་ཁ་འཐོར་ན་ར་ཨ་ནི་དགུ་ཕྲུག་ལ་ལས་ཐོབ་ཀྱི་མ་རེད། འབྱུང་གནས་ལ་ལས་ཐོབ་ཀྱི་མ་རེད། པ་ར་ད་ལས་མ་ཡ་ཀུན་དགའ་འཕྲིན་ལས་ཡ་འཛུལ་ཡོང་གི་རེད། ཡ་གི་ལི་གི་རེད། དཔེ་ས་རེད། ཨ་ནི་དཔེ་ས་རེད། ཨ་ནི། འོན་ཅི་ནི་ད་ད་ལྟ་ནི་འདི་ག་ཅིག་གོ་ངས་ག་རེ་ངས་གི་ད་སོ་ལུ་ཤན་ག་རེ་གཏོང་གི་འདུག་ལབ་ན། ད་འབྱུང་གནས་ལགས་ལ་རྒྱབ་སྐྱོར་བྱེད་མཁན་མང་ཙམ་ཅག་དགུ་ཕྲུག་ལགས་ལ་རྒྱབ་སྐྱོར་བྱེད་ན་ཡག་པོ་ཡོད་རེད་བསམ་གི་འདུག་ག་ཟེར་ན། དེ་ངས་ད་འགྲེལ་བཤད་རྒྱག་སོང་ཨ། ཨ་ནི་ང་ཚོ་ང་རང་ཚོ་མི་གཉིས་སླེབས་ཀྱི་འདུག་ཨ། མི་ང་རང་གཉིས་མི་གཉིས་སླེབས་ན་འགྲིག་འདུག་ག་ཟེར་ན་ད་དུང་ངས་དགུ་ཕྲུག་ལགས་དྲང་པོ་བཤད་ན་ད་དགུང་ལོ་ཡིན་ནའི་དགུང་ལོ་ཡག་ཙམ་རེད་འདུག་ཨ། ད་འབྱུང་གནས་ལགས་ད་ཁོ་གཉིས་ཀྱི་འགྲན་བསྡུར་བྱས་ན་ད་འབྱུང་གནས་ལགས་སྐལ་བཟང་ཕུན་ཚོགས་འབྱུང་གནས་ལགས་དཔེ་ཆུང་བ་འདུག་ཨ། དགུ་ཕྲུག་ལགས་དེ་དགུང་ལོ་དེ་ཡག་ཆེ་འདུག་ཨ། ད་མི་ལོ་སླེབས་དགོས་རེད། ད་ད་ལྟ་མི་ལོ་སླེབས་དུས་ག་ལ་ད་ད་ལྟ་ནི་མ་བསྐུལ་ན་རོ། ཨ་ནི་མི་ག་རེ་ག་ཅིག་མི་ལོ་རྒས་འགྲོ་དུས་ག་ལ་མི་ལ་ཨེ་ནར་ཇི་ཞེ་དྲག་ལྷག་གི་མ་རོ། ཨ་ནི་མི་ཕངས་པོ་རོ། འོ་ནི་ཕྱི་ནས་ད་ལྟ་ག་རེ་ཟེར་མ་ད་ལྟ་ཁོ་རང་དགུ་ཕྲུག་སྐལ་བཟང་ཕུན་ཚོགས་ལགས་ད་ཁོ་རང་ད་ལྟ་འདི་ཐེངས་མ་ད་འདི་ཐེངས་ད་ལྟ་འདི་ཐེངས་མ་གསུམ་འདི་སྲིད་སྐྱོང་གི་ག་ས་འདི་སྤྱི་འཐུས་ཀྱི་ཞབས་བཀྱག་ཐེངས་མ་གསུམ་ཡར་བཞེངས་འདུག་ཨ། གསུམ་བྱས་ནས་ད་ད་གཉིས་པ་ཐེངས་མ་གཉིས་ཁོ་རང་ཐོབ་ཡོད་མ་རེད། ད་ངས་ཐོབ་མེད་པའི་རྒྱུ་མཚན་རྐང་གཅིག་རང་གཅིག་མཐོང་གི་འདུག་ང་རང་རིག་འཛིན་གཅིག་མཐོང་གི་འདུག་ག་རེ་ལབ་ན། ཁོ་རང་རང་བཙན་པ་གཙང་མ་གཙང་རྐྱང་རང་བཙན་པ་བྱེད་དུས་ཨ་ནི་ད་དབུ་མའི་ལམ་འདི་གའི་གི་ག་རེ་བསམ་གོ་རེད། ཁོ་ལ་འོས་ཤོག་མ་བླུག་མཁན་འདི་དབུ་མའི་ལམ་གི་འདི་གའི་ཁོང་ཚོ་གི་ག་རེ་དོགས་པ་ཟ་གོ་ལབ་ན་ཁོ་རང་བཙན་པ་རེད། དབུ་མའི་ལམ་ལ་དགག་པ་བྱེད་ཀྱི་རེད་བསམ་འོ་འདི་གཞན་ཞེད་གོ་རེད། ངས་རྒྱུ་མཚན་འདི་མ་གཞན་པ་གང་མཐོང་གི་མི་འདུག་ཡིན་ནའི་ད་ལྟ་ངས་ད་ད་ལྟ་བརྟག་དཔྱད་ངས་ད་ལྟ་ཁོ་ག་ཅིག་ད་མང་པོ་ཅིག་སྔོན་མ་ཞེ་དྲག་ཧ་གོ་གི་མེད། ངས་མང་པོ་རི་སར་ཆི་བྱས། ཁོ་ག་ཅིག་ད་བི་ཌི་ཡོ་བལྟས། མི་ལ་སྐད་ཆ་ཉན། ད་ཁོ་ག་ཅིག་ཅིག་ཁོ་ལོ་རྒྱུས་ཏིས་ངས་ཀྱི་ཉམས་ཞིབ་བྱེད་དུས་སྐོར་ལ་མི་ཁོ་མི་ཡག་པོ་ཐག་ཆོད་འདུག་འགྲིག་ཐག་ཆོད་འདུག་ཁོ་རང་སྔོན་མ་ང་ཁོ་རང་སྐོར་ལ་ཞེ་དྲག་ཧ་གོ་མེད། ད་ངས་ཀྱི་ང་རང་འདྲ་བོ་བྱས་ན་ངའི་སྔོན་འགྲོ་འོས་ཤོག་དེ་ལ་ངས་པད་མ་སྐལ་བཟང་ཕུན་ཚོགས་འབྱུང་གནས་ལ་བླུགས་ཡིན། དེ་དུས་ང་སྐལ་བཟང་ཕུན་ཚོགས་དགུ་ཕྲུག་སྐལ་བཟང་ཕུན་ཚོགས་སྐོར་ལ་ང་ཞེ་དྲག་ཧ་གོ་གི་མེད་རེད་བ། རྗེས་ལ་དགུ་ཕྲུག་སྐལ་བཟང་ཕུན་ཚོགས་ལ་ཨང་ཀི་གཉིས་པ་སླེབས་འདུག་ཨ། ཨང་ཀི་གཉིས་པ་སླེབས་ན་ཨོ་ལ་དེ་ད་ཡང་ཚུགས་འོས་ཤོག་བླུགས་ད་འདི་མི་འདི་འཇུག་རེད་བ། ཁོ་རང་ངས་ཀྱི་ཧིས་ཊི་རི་མང་པོ་སི་ཊ་ཌི་བྱས་པ། ཁོ་རང་སྔོན་མ་བྱས་རྗེས་ག་རེ་ག་རེ་བཞག་འདུག་ན་ཁོ་རང་གི་ཕྱག་ལས་མང་པོ་གནང་འདུག་ཨ། འོ་འདི་བྱས་ནས་ཨ་ནི་ངས་ཀྱི་ད་བསམ་སོང་ར། ད་ད་ལྟ་དངོས་གཞི་གི་འོས་ཤོག་ཕའི་ནལ་གི་འོས་དེ་ལ་ང་འདི་དགུ་ཕྲུག་སྐལ་བཟང་ཕུན་ཚོགས་ལ་བླུགས་ཡས་ཡིན། Because that makes sense. འདི་སི་མར་ཚ་བོ་འདུག་ཀོ་མོན་སེན་སི་བེད་སྤྱོད་བྱེད་ཀྱི་ཡོད། I'm using my common sense. ག་ཚད་ངས་འདི་ངས་ལ་ངས་འབྱུང་གནས་ལགས་ལ་ངས་བླུགས་རེད། ད་འབྱུང་གནས་ལགས་བླུགས་ན་ག་ཚད་ད་ལྟ་དགུ་ཕྲུག་ལ་ཐོབ་ཡས་ཀྱི་ཅན་སི་མང་བ་འདུག་ག་ཚད་ཁོ་རང་གཉིས་པ་སླེབས་ཚར་བ། ཨ་ནི་འདི་བྱས་ནས་ཨ་ནི་ད་དགུ་ཕྲུག་ཁོ་རང་ནང་ལ་ཤུགས་རྒྱག་ན་ཁོ་རང་ཡ་གི་སླེབས་སླེབས་པ་ར། ང་རང་ཚོ་མི་རེད་བ། གཅིག་པ་ར། ང་ཚོ་ལམ་ཕྱོགས་གཅིག་རེད། ཁོ་རང་ཡར་སླེབས་ན་ཨ་ནི་ག་འདི་དགུ་ཕྲུག་ལ་ཡར་སླེབས་ཐུབ་སླེབས་ན་ར་སླེབས་གི་ཤུགས་རྒྱག་ད་དུང་མང་སུ་འོས་བླུག་མཁན་ད་དུང་མ་མི་འབྱུང་གནས་ལགས་ཀྱི་མི་མང་སུ་གིས་ཁོ་རང་ལ་འོས་བླུག་ན་དགུ་ཕྲུག་ལ་ཐོབ་གི་ར། དགུ་ཕྲུག་ལ་ཐོབ་ན་ཨ་ནི་ཀུན་དགའ་འཕྲིན་ལས་ཡར་སླེབས་གི་མ་རེད། གེ་རན་ཊི་ཡར་སླེབས་ཐུབ་མ་རེད། ཤ་ང་ཚོ་ཀུན་དགའ་འཕྲིན་ལས་འདི་བསམ་བློ་ཅིག་བཏང་དགོས་རེད་ད། ག་ཚོད་ང་ཚོ་ད་ལྟ་དགུ་ཕྲུག་ལ་དང་འབྱུང་གནས་ལ་གཉིས་ཆ་ལ་སཔོར་བྱེད་མཁན་ཚང་མ་ང་ཚོ་ལམ་ཕྱོགས་གཅིག་རེད། ང་ཚོ་དབུ་མའི་ལམ་གྱི་གཤག་བཅོས་བྱེད་མཁན་དབུ་མའི་ལམ་གཤག་བཅོས་བྱེད་མཁན་གྱི་མི་རེད། ཨ་ནི་འདི་འདི་རུ་བཙན་བྱོལ་སྒྲིག་འཛུགས་འདི་སྲུང་སྐྱོབ་བྱས་དང་གསར་གཏོད་བྱས་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཚན་གནས་སྲུང་སྐྱོབ་བྱེད་མཁན་དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་འདི་ང་ཚོ་ཚང་མ་ལམ་ཕྱོགས་གཅིག་རེད་བ། གཅིག་གིས་དེ་ནི་ཁོ་རང་དགུ་ཕྲུག་ལ་བླུགས་བཞག་ན་ཁྱད་ཁྱད་པར་མི་འདུག་འབྱུང་གནས་ལ་ད་ལྟ་དགུ་ཕྲུག་ལ་ཁོ་རང་དགུང་ལོ་ཡི་བེད་ད་ལྟ་ཆེ་འདུག་ཨ། ད་ཁོ་རང་ད་ལྟ་ད་ཁོ་རང་ལ་ཅན་སི་སྤྲད་དགོས་རེད། ཨ་ནི་ད་ལྟ་འབྱུང་གནས་ལ་ཁོ་རང་ད་ལྟ་དེ་ལོ་ཆུང་བ་དང་ཁོ་རང་ལ་རྗེས་ལ་ད་ལྟ་གོ་སྐབས་རག་གི་རེད་བ། དེ་སྒུག་དེ་སྒུག་ན་འགྲིག་འདུག་ཨ། ཁོ་རང་ལ་ད་སྤྲད་བཞག་ན་འགྲིག་འདུག་ཨ། བྱ་འགུལ་བཤད་ན་འདི་that makes sense. ཨ་ནི་ཁོ་རང་ཐོབ་བཅུག་ཐོབ་བཅུག་ར། ད་གང་ཁོ་རང་མི་ད་ངོ་གསུམ་སུ་ཡར་བཞེངས་དུས་ཁོ་ལ་that shows that he is very serious. You know that he's very serious to serve us. So we need to give him a chance. He deserve a chance. མི་ཀེན་ཌི་ཌེ་ཊི་ཡག་ཁོ་རང་ལ་འཇོན་ཐང་ནི་འདུག་ཁོ་རང་ལ་འདི་ཁ་ས་ཡོན་ཏན་ནི་འདུག་ཁོ་ལ་ཉམས་མྱོང་ནི་འདུག་ཨ་ནི་ཁོ་ལ་ངར་ནི་འདུག་ཨ་ནི་བོད་མི་རིགས་དང་བོད་ཙིའུ་ལ་འདི་ཞེན་ཁོག་ནི་ཆེན་པོ་འདུག་ཨ་ནི་འཇོན་པོ་འདུག་ཨ། མི་འཇོན་པོ་འདུག་ཨ་ནི་མི་ཁ་ས་མི་དེ་ལ་བློ་ཁོག་འདུག་ཨ། ང་བློ་ཁོག་མཐོང་གི་འདུག་དངོས་གནས་ཁོ་རང་མི་དེ་བློ་ཁོག་འདུག་གོ་མེད་པ་དེ་མེད་པ་རེད། ཁོ་ཁ་རི་ཁ་ཐུག་ལབ་ཐུབ་མཁན་ཅིག་རེད་འདུག་ཨ། འོ་འདི་ལ་ད་ཁོ་རང་ད་ལྟ་ངས་ཏག་ཏག་མཐོང་གི་འདུག་ད་ལྟ་ཚེ་བརྟན་ཕུན་ཚོགས་ལགས་དང་དགུ་ཕྲུག་སྐལ་བཟང་ཕུན་ཚོགས་ལགས་ད་ལྟ་ད་ཡ་གི་ལ་སྤྱི་འཐུས་ལ་ཡར་བཞེངས། ད་ལྟ་ཁོ་རང་གཉིས་ལ་བཞེངས་ན་པར་ད་འདི་འདི་སོ་ལུ་ཤན་ཡག་ཤོས་འདི་མཐོང་གི་འདུག་ངས་ག་འདྲས་བསམ་བློ་བཏང་ནས་ཁོ་རང་གཉིས་ཡག་ཤོས་རེད་ཤག་རེད་བ། ད་ཁོ་རང་གཉིས་དགུ་ཕྲུག་སྐལ་བཟང་ཕུན་ཚོགས་ཚེ་བརྟན་ཕུན་ཚོགས་ལགས་དང་དགུ་ཕྲུག་སྐལ་བཟང་ཕུན་ཚོགས་ལགས་ད་མང་སུ་བླུག་རོགས་གནང་། ང་འདི་རེ་སྐུལ་ཞུ་གི་ཡོད། ད་ལྟ་འབྱུང་གནས་ལགས་ལ་ངས་འབྱུང་གནས་ལགས་ཁོ་རང་ལ་འབྱུང་གནས་ལགས་ཀྱི་སཔོར་བྱེད་མཁན་དེ་ག་ལ་ང་སྙིང་ཐག་པ་ནས་ང་རི་ཀུ་ཨེ་སི་ཡིན་རེད་བ། ད་ང་རང་ཚོ་འདི་འདྲའི་ཁ་ས་འདི་རང་སྐད་བྱེད་མ་བདེ་བ་བྱས་དགུ་ཕྲུག་ལགས་ཀྱི་ཕྱོགས་བྱེད་མཁན་དེ་ང་རང་དགུ་ཕྲུག་རང་ང་རང་རང་འདི་མ་གཞི་བླུག་གི་མེད། ཕར་ཕྱོགས་ཀྱི་འབྱུང་གནས་ལགས་ཀྱི་སཔོར་བྱེད་མཁན་དེ་ང་འབྱུང་གནས་ལགས་གཅིག་པོ་མ་གཞི་བླུག་གི་མེད་ལབ་ནས། སོ་སོ་གི་རང་སྐད་མིན་ད་ལྐུགས་པའི་ཨུ་ཚུགས་རྒྱག་ལྐུགས་པའི་ཨུ་ཚུགས་འདྲ་བོ་ཞིག་རེད་བ། རང་སྐད་ཚ་བོ་བྱེད་ན་ཨ་ནི་ཕ་རིའི་སྤང་ལ་མེད་ཚུ་རིའི་སྤང་ལ་མེད་ལབ་ཅིག་ཅིག་གཏམ་དཔེ་ཅིག་འདུག་བ། བོད་པའི་ནང་ཕ་རིའི་སྤང་ལ་མེད་ཚུ་རིའི་ག་རེ་ཅིག་མེད་ལབ་ཡ་ཅིག་འདུག་བ། འོ་འདི་ཆགས་ཀྱི་རེད། ཡར་མེད་མར་མེད་རེད་བ། ཁོ་གཉིས་གཉིས་ཆ་ལ་མ་ཐོབ། ཡར་པ་ར་འདི་ལ་ཀུན་དགའ་འཕྲིན་ལས་ཡར་འཛུལ། ཨ་ནི་སོ་སོ་རང་སྐད་བྱས་དེ་གས་ཕན་ཐོགས་མ་སོང་ཨ། དེ་ད་ལྟ་ང་ཚོ་ག་རེ་དང་དངོས་གནས་ཀྱི་སྤྱང་གྲུང་སྤྱང་པོ་སྤྱང་པོ་ཆགས་རེད། We have to now come up with a smart solution. སོ་ལུ་ཤན་ག་རེ་ལ་ང་ཚོ་འབྱུང་གནས་ལགས་ཀྱི་རྒྱབ་སྐྱོར་བྱེད་མཁན་དང་དགུ་ཕྲུག་ལགས་རྒྱབ་སྐྱོར་བྱེད་མཁན་གཉིས་ཆ་ཁ་མཐུན་བྱས་ནས་ཡུ་ནའིཊ་ཀྱི་རྡོག་རྩ་གཅིག་ལ་བསྒྲིགས་ནས། ད་དེ་སོ་སོ་མི་གཅིག་ཡར་སླེབས་ཀྱི་ཤུགས་རྒྱག་དེ་ད་དགུ་ཕྲུག་ལ་བླུག་ཡས་དེ་ཡག་ཤོས་འདུག་བ། དགུ་ཕྲུག་ལ་ད་ལྟ་ཐོབ་ཡས་ཀྱི་ཅན་སི་མང་ང་འདུག་བ། ད་བཤད་དགུ་ཕྲུག་ལ་ཕྱེད་ཀ་དགུ་ཕྲུག་ལ་ཕྱེད་ཀ་འབྱུང་གནས་བླུག་ན་ཨ་ནི་འོས་བསྡུ་པོ་ར་ཁ་འཐོར་ནས་ཨ་ནི་ཀུན་དགའ་འཕྲིན་ལས་ཀྱི་ཨང་ཀི་གཉིས་པ་ལ་སླེབས་ཀྱི་རེད། ཨ་ནི་ཀུན་དགའ་འཕྲིན་ལས་ཨང་ཀི་གཉིས་པ་སླེབས་ན་ད་it's very ད་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད། ག་ཚོད་ཁོ་རང་ནི་ཌར་ཊི་པོ་ལི་ཊི་ཤན་རེད་དོ། ད་ལྟ་ཁོ་རང་ད་ལྟ་ལོ་རྒྱུས་དེ་ཧ་ལོ་རྒྱུས་དེ་ད་ལྟ་ལྟ་ན་རང་ཉི་མ་བུ་ཁ་ས་དེ་ད་ལྟ་དེ་གྲོས་ཚོགས་དང་གང་ཚོ་གྲོས་ཚོགས་བཅའ་ཁྲིམས་རིན་པོ་ཆེ་གཏོར་བཤིག་བཏང་མཁན་དེ་དང་ཁྲིམས་དཔོན་ཁྲིམས་དཔོན་གསུམ་དེབ་ལ་མ་གསུམ་དེབ་གཅིག་ལ་མ་ཕུད་མཁན་དེ་གི་མི་དེ་ག་ཡ་ག་ལ་ཌི་ནར་བཏང་ནིའུ་ཡོག་ལ་ག་ལ་ཌི་ནར་གདན་འདྲེན་ཞུས། ཨ་ནི་འདི་འདྲ་བྱེད་ཀྱི་འདུག་ཨ། བཙན་བྱོལ་སྒྲིག་འཛུགས་དང་ཁོང་ཚོ་འདི་མི་སྡུག་ཅག་དེ་ག་ལ་ཁོས་གི་ཡ་སཔོར་བྱེད་ཀྱི་འདུག་ཨ། ཨ་འདི་ཁོ་སྤྱི་འཐུས་སླེབས་ན་སྤྱི་འཐུས་ཆགས་ན་ད་ཁོ་བཙན་བྱོལ་སྒྲིག་འཛུགས་ལ་ཁོས་གི་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་མ་རེད། བཙན་བྱོལ་སྒྲིག་འཛུགས་ཏོག་ད་འདི་ཁོ་གཏོར་བཤིག་བཏང་ཡས་ཀྱི་རིགས་དེ་འདྲ་རེད་འདུག་ཨ། ཨ་ནི་གལ་སྲིད་དངོས་གནས་ཀྱི་བོད་མི་རིགས་དང་རྒྱལ་བ་རིན་པོ་ཆེ་དངོས་གནས་ད་ལྟ་འདི་ང་ཚོ་འདི་ད་ལྟ་སྒྲིག་འཛུགས་འདི་ད་ལྟ་བཅའ་ཁྲིམས་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་གི་སྐུ་ལས་ཧན་ཏོར་བསྐྱོན་ནས་སྐུ་ལས་ཧན་ཏོར་བསྐྱོན་ནས་ཧྲ་ཏག་ཏག་བཙུགས་བཞག་རེད་བ། བཙུགས་བཞག་རྒྱུ་འདི་ད་འདི་གཏོར་བཤིག་བཏང་ན་རྒྱལ་བ་རིན་པོ་ཆེ་ལ་གཏོར་བཤིག་བཏང་བ་དེ་གཅིག་པ་གཅིག་རྐྱང་རེད་བ། རེད་བ། འདི་རེད་བ། ད་ད་ལྟ་ཀུན་དགའ་འཕྲིན་ལས་ལབ་མཁན་འདི་ག་འདི་འདི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དང་ཨ་ནི་ཁ་ས་བཙན་བྱོལ་སྒྲིག་འཛུགས་གཏོར་བཤིག་བཏང་མཁན་དང་ཨ་ནི་འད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 ུག་བ། སྒྲིག་འཛུགས་གཏོར་བཤིག་བཏང་མཁན་འདི་གའི་ཚང་མ་ལ་ཁོ་རྒྱབ་སྐྱོར་བྱེད་ཀྱི་འདུག་བ། ད་འདི་འདྲ་སྤྱི་འཐུས་ལ་ཡར་བསྐོས་ན་འགྲིག་གི་རེད་འདི། ཁོ་སྤྱི་འཐུས་ནང་གང་ཚོད་གང་ཚོད་ང་ཚོ་ཨེ་འདྲ་རེད་བ། ང་ཚོ་སྤྱི་འཐུས་བདམས་དུས་སྐབས་ལ་མི་གི་སྐད་ཆ་མ་ཉན་པ་བྱས་རེད་བ། ཨ་ནི་སོ་སོ་གི་བའི་བན་དེ་བྱེད་མིན་ད་སོ་སོ་ངོ་ཤེས་པ་དེ་འདྲ་བླུག་ཡས་བྱེད་དོ། འདི་རྩ་བ་ཉིད་ནས་བྱེད་རྒྱུ་མ་རེད། ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ན་ཚ་ཆེ་ཤོས་དང་སྤྱི་ཚོགས་གཏོར་བཤིག་བཏང་མཁན་གྱི་རྒྱུ་ལྟེ་བ་འདི་འདིར་བཞག་ཞེན་ཁོག་སྐམ་པོ་གི་རང་སྐད་ཀྱི་རང་ཤེད་བྱས་ཁ་ས་འདི། ཕྱོགས་རིས་དཔུང་རིས་བྱས་ཤིག་འདུག་ཨ། དེ་ཡར་བསྐོ་ཡས་དེ་ཨ་ངའི་ལུང་པ་གཅིག་པ་རེད། ངའི་སྤུན་ཀྱག་རེད། ངའི་གྲོགས་པོ་རེད། ཉི་མ་ངའི་སློབ་གྲྭ་གཅིག་པ་རེད་ལབ་ནས་ཡར་བསྐོ་ཡས་ཅིག་འདུག་ཨ། དེ་ལྐུགས་པ་རེད་བ་ཡ། ང་ཚོ་དཔོན་པོ་བསྐོས་ན་ང་ཚོ་ཡར་ལི་ཌར་བསྐོས་ན་ལི་ཌར་དེ་གི་དང་པོ་ཉི་མ་བྱས་རྗེས་ལྟ་དགོས་རེད། མི་ལི་ཌར་དེ་ཉི་མ་མི་དེ་ག་འདྲས་ཅིག་རེད་འདུག་མི་ཡ་ཁ་ས་ཁོ་གི་ཉི་མ་ག་རེ་བྱས་རྗེས་ག་རེ་བཞག་འདུག་མི་དེ་གི་ང་ཚོ་བོད་པའི་གི་མི་རིགས་དང་བོད་སྤྱི་ཚོགས་ལ་ཁོ་གི་ཞབས་ཕྱི་ག་རེ་ཞུས་འདུག་ཟེར་འོ་དེ་གི་དང་པོ་རི་སར་ཆི་ཧི་སི་ཊོ་རི་ཚང་མ་ལྟ་དགོས་རེད་བ། ཡག་པོ་ཅིག་བལྟས་ནས་ཨ་ནི་ཕྱི་ནས་བླུག་དགོས་རེད་མ་གཞི། མི་གི་སྐད་ཆ་ཉན་ནས་ཁོ་བླུག་ཨེ་འདྲ་རེད་ལ། མི་གི་སྐད་ཆ་ཉན་སོ་སོ་ཞིབ་འཇུག་ཅིག་མ་བྱས་ནས་མི་གི་སྐད་ཆ་ཉན་བའི་བན་དན་ངོ་ཤེས་པ་དེ་འདྲ་ད་ག་སེ་བླུགས་བཞག་ན། དེ་འགན་འཁྱེར་མ་འཁྱེར་བ་རེད་བ། འགན་འཁྱེར་དགོས་མ་དེ་སོ་སོ་རང་དོན་བྱེད་དགོས་ར། སོ་སོ་ངོ་ཤེས་པ་དེ་ཡར་བསྐུལ་ན་ནི་ཁོ་རང་སོ་སོ་ལ་ཕན་ཐོགས་ཡོད་ར། འོ་དེ་རང་དོན་རེད་བ། སེལ་ཕིཤ། You know? འདི་བྱས་ན་ལི་ཌར་ནོར་སྐྱོ་དེ་འདྲ་ཞིག་དང་ཚོགས་དེ་འདྲ་ལེན་ན་ཨ་ནི་ཌིག་ཊེ་ཊར་དེ་འདྲ་ལེགས་རེད། ང་ཚོ་ལི་ཌར་ཡག་པོ་ཅིག་མ་དགོས་ན་རེད་ད། ལི་ཌར་ཡག་པོ་མ་དགོས་ན་ལི་ཌར་གཅིག་གིས་འཛམ་བུ་གླིང་པུ་ར་གཏོར་བཤིག་བཏང་གི་འདུག་ཨ། ལི་ཌར་རྐང་གཅིག་དང་ཁོ་མི་གཅིག་རེད། མི་གཅིག་དཔེར་ན་ཆ་བཞག་ན་ཞི་ཅིན་ཕིང་ཅིག་ལྟ་དང་། ཞི་ཅིན་ཕིང་ལབ་དུས་ཁོ་མི་རྐང་གཅིག་རེད། མི་རྐང་གཅིག་གིས་ད་རྒྱ་ནག་ལ་མི་བི་ལིན་སྐོར་ར་དགོས་དུས་པོ་པུ་ལེ་ཤན་འདི་གའི་ཚང་མ་ཁོའི་འོག་ལ་ཀོན་ཊོལ་བྱས་ནས་མནན་ནས་བཞག་ཡོད་ར། སྡུག་པོ་བཏང་ནས་མི་གཅིག་གིས། འོ་དེ་འདྲས་ད་དཔོན་པོ་ཡག་པོ་བསྐོས་མ་ཐུབ་མི་འདི་འདྲས་འདྲ་བོ་རིགས་མགོ་ལ་སླེབས་རེད། ཞེད་སྣང་ཚ་པོ་འདུག་ཨ། དེ་ང་ཚོ་ལ་དཔོན་པོ་ཡག་པོ་བསྐོས་མི་ཚང་མ་ལ་ལས་འགན་ཡོད་རེད། སོ་སོའི་སྤུ་གུ་ལ་བསམ་བློ་བཏང་དགོས་ད། སོ་སོའི་སྤུ་གུ་ལ་གནོད་སྐྱེལ་རེད། མི་ཡག་པོ་མ་མགོ་བདེ་ངེས་དེ་ཡག་པོ་མ་ལེན་ན་རོ། ཨ་ནི་སྤྱི་ཚོགས་པུ་ར་ཁོ་གི་དབང་ཆ་འོག་ལ་ཨ་ནི་དབང་ཆ་བེད་སྤྱོད་ལོག་པ་བཏང་གི་འདུག་ཨ། ཁོ་ལ་དབང་ཆ་ཆེན་པོ་ཆགས་ཀྱི་རེད་བ། ཨ་བེད་སྤྱོད་ལོག་པ་བཏང་། ཨ་འདྲ་མི་འདྲ་གཏོར་བཤིག་བཏང་། མི་མང་གི་སྐད་ཆ་ཉན་གི་མི་འདུག་ཨ། ཁོ་རང་ཚོ་ག་རེ་རང་འདོད་བྱེད་ཀྱི་འདུག་ཨ། འོ་འདི་བྱས། ད་ལྟ་དེ་ན་ལྟ་གི་བ་ནོར་ཏིས་མ་བྲིས་ན་ཡ་ཆ་ཊོ་པིག་དེ་ཁ་འཐོར་འགྲོ་འདུག་འོ་འདི་བྱས། ད་ཨེ་འདྲ་རེད། ཇི་ར་ད་འོས་འདི་ངས་ཚང་མ་ལ་ད་རི་ཀུ་ཨེ་སི་ཡང་བསྐྱར་བྱས། འབྱུང་གནས་ལགས་ལ་འདི་ཁ་ས་འོས་བླུག་མཁན་དེ་ངས་ཡང་བསྐྱར་ང་རི་ཀུ་ཨེ་སི་བྱས་པ། སྐུ་མཁྱེན་སྐུ་མཁྱེན། ད་གང་མང་མང་དགུ་ཕྲུག་སྐལ་བཟང་ཕུན་ཚོགས་ལགས་ལ་འོས་གང་མང་མང་བླུག་རོགས་གྱིས། ཚེ་བརྟན་ཕུན་ཚོགས་ལགས་ད་ཡིན་པ་རེད། སྟོབས་རེད། ཡིན་པ་རེད་ལབ་ཀྱི་འདུག་ར། ཡིན་པ་རེད། ང་ཡི་ཁོ་རང་བླུག་ཡས་ཡིན། ཁོ་རང་དང་ཚེ་བརྟན་ཕུན་ཚོགས་ལགས་དང་དགུ་ཕྲུག་སྐལ་བཟང་ཕུན་ཚོགས་ལགས་བླུག་ཡས་ཡིན། ང་ཕའི་ནལ། ཁོ་གཉིས་ཏག་ཏག་འདུག་ད་ཁོ་གཉིས་ད་ལྟ་པར་ཕེག་རེད་ཤག་མི་ཚང་མ་ཁོ་རང་གཉིས་བླུག་ན་ཏག་ཏག་བྱེད་ཀྱི་འདུག་དངོས་གནས་ཀྱི་བོད་མི་རིགས་དང་འདི་འདྲ་བོད་མི་རིགས་དང་བོད་རྩ་དོན་ལ་བསམ་བློ་བཏང་མཁན་ཅིག་ཡིན་ན་དངོས་གནས་བསམ་བློ་ཡག་པོ་ཅིག་བཏང་ན་ཀུན་དགའ་འཕྲིན་ལས་བླུག་གི་རེད་བསམ་གྱི་མི་འདུག་ཀུན་དགའ་འཕྲིན་ལས་ཁོ་རྒྱལ་བ་རིན་པོ་ཆེ་མཚན་གནས་ཞུ་མཁན་དང་བཙན་བྱོལ་སྒྲིག་འཛུགས་གཏོར་བཤིག་བཏང་མཁན་ཚང་མར་ཁོ་སཔོར་ཊི་བྱེད་ཀྱི་འདུག་ཨ། དངོས་གནས་ཁོ་རང་ལ་ཡིན་ད། ད་འདི་མི་འདི་ཡག་བསྐུལ་ན་ཏག་ཏག་བསྡད་ཀྱི་རེད་བ། འོ་འདི་ལ་ཡོད། ད་འདི་ཉེན་ཁ་ཆེན་པོ་འདུག་ཨ། ད་ད་ལྟ་གཅིག་འདི་ར་ད་ལྟ་ད་ཡ་གི་ར་ད་ལྟ་སྤྱི་འཐུས་ཧན་ཐོ་རེ་སྤུས་དག་པོ་ཞེ་པོ་ཅིག་བསྐུལ་དགོས་རེད། གང་ལྟར་ང་ཚོ་རིག་གཞུང་ཕྱུག་པོ་འདི་འདྲ་རེད། ཨ་ནི་པར་ལ་མེན་ལ་མི་ཐེབས་ཆག་དེ་འདྲ་ཡོད་ན་ཨ་ནི་ང་ཚོ་འདི་གཅིག་འདུག་ཨ། གཟི་བརྗིད་ཁོག་སྟོང་འདྲ་བོ་ཅིག་ཆགས་ཀྱི་འདུག་ཨ། ང་ཚོ་པར་ལ་མེན་ལ་ན་ང་ནི་ང་རང་པར་ལ་མེན་འདི་འདུག་ཨ། གཞུང་འདི་དཔེ་གཟི་བརྗིད་ཆེན་པོ་དཔེ་འདི་འདྲ་དགོས་འདུག་གཟི་བརྗིད་ཆེན་པོ། འོ་འདི་འདྲ་ཅིག་དགོས་འདུག་དེ་ལ་གཟི་བརྗིད་ཆེན་པོ་ཆགས་པ་ལ་ད་སྤུས་དག་པོ་ཆགས་ཡ་ལ་མི་སྤྱི་འཐུས་སྤུས་དག་པོ་གདམ་དགོས་རེད་བ། འདི་རེད་བ། ད་ད་ལྟ་ང་ཚོ་འདུག་ག་བྱེད་ལ་ད་གཞིན་རྒྱུད་ད་ཡིན་རྒྱུ་ད་དངོས་གནས་དགུ་ཕྲུག་ལ་ད་འབྱུང་གནས་ལ་ཁོ་རང་གཉིས་ཆ་ལ་འོས་བླུག་དགོས་ཡ་རེད། གཉིས་ཆ་དཔེ་ཡག་པོ་འདུག་ཨ། གཉིས་ཆ་འགྲིག་ཐག་ཆོད་འདུག་ད་ཡི་སེམས་པ་སྐྱོ་བ་བྱེད་ལ་ང་ཚོ་ལ་མི་ཡག་པོ་གཉིས་ནས་མི་གཅིག་མ་ཞིག་གདམ་ཡ་ཡོད་མ་རེད། འདུག་ཨ། ད་དཔེར་ན་ཆ་བཞག་ན་ང་ཚོ་འོས་བླུག་ཡ་དེ་ཐོབ་ཐང་དེ་འདྲ་མཉམ་དེ་དཔེ་ཅི་ཡོད་མ་རེད། དཔེར་ན་ཆ་བཞག་ན་ད། ཁ་ས་འདི་ད་ལྟ་རྒྱ་བོད་དྲུག་ནང་ལ་རྒྱ་གར་དང་ནེ་པཱལ་ནང་ལ་ད་འདི་ཀམ་པེར་བྱས་ན་ཁོང་ད་གང་ཅི་སྤྱི་འཐུས་མི་45ཡོད་རེད། ད་དཔེར་ན་ཆ་བཞག་ན་རྒྱ་གར་དང་ནེ་པཱལ་ནང་ལ་ད་དེང་སང་མི་འབོར་འདི་ད་འདི་ལས་མང་བ་ད་འདི་ང་ཚོ་ཕྱི་རྒྱལ་ལ་མི་འབོར་འདི་མང་བ་སླེབས་རེད་བ། མི་འབོར་མང་བ་སླེབས་འདི་ནས་ཕྱི་རྒྱལ་ལ་སྤྱི་འཐུས་རྐུབ་བཀྱག་ལྔ་མ་ཞིག་མི་འདུག་ཨ། ལྔ་མ་ཞིག་ཁ་ས་ཨ་རི་ལ་རྐང་གཉིས། ཡུ་རོབ་ལ་རྐང་གཉིས། ཀེ་ན་ཌ་ལ་ད་སྤྱི་འཐུས་ཁོ་རང་མི་འདུག་ཨ། གཞན་ཀེ་ན་ཌ་ཁོ་རང་སེ་པ་རེཊ་ཀན་ཊི་འདི་འདྲའི་ཆེན་པོ་རེད། མི་འབོར་ཆེན་པོ་རེད། སྤྱི་འཐུས་གཉིས་ས་ཕ་ནས་དགོས་ཡ་གི་དགོས་རེད་བ། ད་ཕ་གི་ལ་ནི་སྤྱི་འཐུས་རྐང་གཅིག་མི་འདུག་ད་ཀེ་ན་ཌ་དང་ཨ་མེ་རི་ཀ་མཉམ་པོ་མཐུད་འདུག་ཨ། གཞན་འདི་གཉིས་ལོགས་ཀ་དགོས་ཀྱི་རེད་བ། ཨ་མེ་རི་ཀ་ལ་སྤྱི་འཐུས་བཞི་དགོས་ཀྱི་རེད། ངས་བསམ་བློ་ཡག་པོ་བཏང་ན་དངོས་གནས་ཨ་མེ་རི་ཀ་ལ་སྤྱི་འཐུས་བཞི་དགོས་ཀྱི་རེད། ཡུ་རོབ་ལ་སྤྱི་འཐུས་གསུམ་བྱས། ཀེ་ན་ཌ་ལ་སྤྱི་འཐུས་གཉིས་དགོས་ཀྱི་རེད། ད་ང་ཚོ་དེ་ང་ཚོ་གི་ཝེ་སི་ཊི་སའིཌ་ལ་ང་ཚོ་ད་འདི་ཁ་ས་སྤྱི་འཐུས་ཊོ་ཊལ་ལྔ་མ་ཞིག་མི་འདུག་ལྔ་མ་ཞིག་མི་འདུག་ད་ཕ་གི་ལ་ཁ་ས་ནེ་པཱལ་དང་རྒྱ་བོད་དྲུག་གཉིས་ནེ་པཱལ་དང་འདི་རྒྱ་གར་ནང་ལ་ད་མི་འབོར་ང་ཚོ་ལ་རྦད་ཉུང་བ་རེད། ཡིན་ན་རྐུབ་བཀྱག་ད་ཕ་གི་ལ་དེ་40ར། ཕ་གི་ཕ་ཕྱོགས་མི་དེ་ཕ་ཕྱོགས་སའིཌ་ལ་རྐུབ་བཀྱག་སྤྱི་འཐུས་རྐུབ་བཀྱག་40། ང་ཚོ་འདི་ཕྱི་རྒྱལ་ལ་ཡོད་མཁན་དེ་ལ་རྐུབ་བཀྱག་རྐང་ལྔ་རང་ལྔ། ད་ག་ག་སུ་ཁྱད་པར་འགྲོ་སྲིད་དོ། ཐོབ་ཐང་ང་ཚོ་འདི་མི་འབོར་མང་ང་ཅིག་དེ་སླེབས་བསྡད་རོ། ལ་དུས་ག་ལ་འོས་བླུག་གི་ཐོབ་ཐང་ཁོ་རང་གཅིག་ཆ་སྙོམས་མི་འདུག་ཨ། འདི་ཁོ་རང་གི་དམངས་གཙོ་ཁོ་རང་མ་རེད། དམངས་གཙོ་ལ་ད་ཡོད་ནས་མེད་ནས་བེ་སིག་དམངས་གཙོ་གི་བེ་སིག་འདི་ག་རེ། Equal voting right ཅིག་འདུག This is a basic number one basic, this is democratic right, right? This is ད་འདི་ནི་ཨི་ཀོལ་ཅེ་མི་འདུག་འདི་དྲང་པོ་མ་རེད་བ། ག་འདྲ་ལྟ་ནས་ག་འདྲ་ནི་ཚགས་ཚུད་པོ་ཡོང་ཡ་ཁོ་ར་ཡོང་མ་རེད། དང་པོ་མི་འོས་བླུག་ཡ་དང་ཐོབ་ཐང་འདྲ་མཉམ་མེད་པ་དུས་ཡོང་འདི་ག་འདི་ལ་ག་རེ་ལབ་ན་ད་འདི་བ་གི་བཅའ་ཁྲིམས་འགྱུར་བ་བཏང་དགོས་ཀྱི་རེད། བཅའ་ཁྲིམས་ནང་ལ་འདི་བཅའ་ཁྲིམས་ནང་ང་ཚོའི་བཅའ་ཁྲིམས་འདི་སྔོན་མ་རྙིང་པ་རྙིང་པ་རེད་འདུག་ད་མི་གི་དུས་དང་ན་མི་གི་ཁ་སང་སྤུ་གུ་ཡིན་ན་སྤུ་གུ་ཡ་ཆེན་པོ་ཆེན་པོ་ཚར་ནས་འགྱུར་བ་འགྲོ་གི་རེད། ད་དུས་དང་སྐབས་ལ་དཔག་པའི་ཕ་གི་གི་ང་ཚོ་འདི་བཅའ་ཁྲིམས་རིན་པོ་ཆེ་འགྱུར་བ་བཏང་དགོས་ར། འཛམ་བུ་གླིང་ཚང་མ་དུས་དང་སྐབས་ལ་ཚང་མ་ཁྲིམས་ཚང་མ་འགྱུར་བ་བཏང་གི་འདུག་འགྱུར་བ་བཏང་མཁན་མི་གིས་བཟོས་རེད། མི་འགྱུར་བ་བཏང་མཁན་ལག་པ་མི་གིས་བཟོས་ཐུབ་ར། འདི་ཨིམ་པོ་སི་བལ་འདྲ་བོ་ཞིག་ད་ལྟ་ང་ཚོ་བཅའ་ཁྲིམས་རིན་པོ་ཆེ་འགྱུར་བ་བཏང་ཡ་དཔེ་ཁག་པོ་ཡོད་འདྲ་བོ་བཟོས་འདུག་ཁག་པོ་ག་རེ་ཁག་པོ་རེད། སོ་སོ་མི་གིས་བཟོ་རྒྱུ་རེད། སྤྱི་འཐུས་འདི་གིས་བཟོ་རྒྱུ་རེད། སྤྱི་འཐུས་ཀྱི་ལས་འགན་འདི་ག་རེ་ན་བཅའ་ཁྲིམས་འགྱུར་བ་བཏང་ཡ་དང་བཅའ་ཁྲིམས་སྲུང་སྐྱོབ་བྱེད་ཀྱི་རེད། ད་ད་ལྟ་ཡོད་མཁན་སྤྱི་འཐུས་འདི་གས་ཀྱིས་དོགས་གཅོད་ལས་ཀ་པོ་ར་དོགས་གཅོད་བྱེད་ཀྱི་འདུག་བཅའ་ཁྲིམས་བཟོ་མཁན་དང་སྲུང་སྐྱོབ་བྱེད་མཁན་དེར་ཁོང་ཚོ་གིས་བཅའ་ཁྲིམས་པོ་ར་བླུག་བཞག་གི་འདུག་བཅའ་ཁྲིམས་བསྐྱར་བཅོས་བྱེད་བཅུག་མི་འདུག་ད་འདི་ཏག་ཏག་འདི་གོ་མ་འདི་གང་བྱུང་མང་བྱུང་འགྱུར་བ་བཏང་། བཅའ་ཁྲིམས་འདི་ཡིན་གཅིག་ད་མེད་དུ་མ་རུང་བ་ཅིག་རེད། བཅའ་ཁྲིམས་ཡིན་གཅིག་མིན་གཅིག་འགྱུར་བ་བཏང་དགོས་ཀྱི་རེད། བཅའ་ཁྲིམས་ནང་ལ་འོས་བླུག་ཡ་དང་ཐོབ་ཐང་འདྲ་མཉམ་བཟོ་དགོས། ཨ་ནི་ད་སྐུ་ཞབས་འདི་གས་ལ་པ་ཏི་གོ་འོས་སིཊ་10་ཟིན་གྱི་འདུག་ཧང་སང་ཡ་མང་པོ་ར། ཉུང་ཉུང་ཅིག་ག་ལ། ཅི་ད་ཆོས་དང་སྲིད་ལབ་དེ་དངོས་གནས་སྐོར་ཆོས་དང་སྲིད་ལབ་དེ་ཁ་ཁ་གོ་གོ་ད་ཡིན་རྒྱུ་སུ་ད་དེ་ཊོ་པིག་རྦད་དེ་ཡང་སེ་པ་རེཊ་ཊོ་པིག་ཅིག་རེད། ད་འདི་རེད། ད་གང་ཚོ་དམངས་གཙོ་ལབ་ན་དམངས་གཙོ་གི་འདི་ད་གང་ཚོ་དམངས་གཙོ་ལབ་ན་democracy is by the people, of the people, for the people. ཌེ་མོ་ཀ་རེ་སི་གཞུང་བཟོ་མཁན་དེ་གཞུང་ཌེ་མོ་ཀ་རེ་སི་ནི་གཞུང་དེ་མི་མང་གིས་བཟོ་དགོས་རེད། ད་མི་མང་གིས་ག་རེ་དེ་བཟོ་རྒྱུ་དེ་ག་ས་ཁྲིམས་དེ་གའི་མི་མང people power. We have to use our people power. Democracy means people have to have a power. People have to have a voice. འོ་ན་སྐད་ཀྱི་voice དང་པ་ཝར་རེད་དེ་རོ། That's why you need to go to vote, because your vote is your voice and your power. You know, ད་ད་ལྟ་ང་རང་democracy, I'm practicing democracy, freedom of voice. འོ་འདི་ཡུས་བྱེད་ཀྱི། ག་ཚོད་ནི་ང་ཚོ་སྔོན་མ་ང་ཆུང་ཆུང་གོང་ནས་སོ་སའི་ཊི་ཕ་གི་བོད་པའི་སྤྱི་ཚོགས་ནང་འཚར་སྐྱོ་དེ་ཝོ་ཡི་པུ་ར་སབ་པྲེ་སི་བྱེད་ཀྱི་ཡིན་པ། ཁ་པུ་ར་བཀག་བཞག་གི་འདུག་ཨ། འོ་འདི་freedom of speech ང་ཚོའི་སྤྱི་ཚོགས་ནང་ཡོད་མ་རེད། ག་གཏན་ནས་མི་འདུག་freedom of speech འདུག་ཨ། Freedom of speech མེད་ན་ནི་ཌེ་མོ་ཀ་རེ་སི་ཡོད་མ་ཡོང་སྲིད་ཡ་ཁོ་ར་ཡོད་མ་རེད། མི་ལ་སྐད་མེད་ན། འདི་ཚོ basic democratic rights is equal voting right. འོ་འདི་ཡོད་མ་རེད་ད་ལྟ་འདི། འོ་འདི་རེད། ད་ང་ཚོ་ཁྲིམས་དེ་འགྲིག་གི་མི་འདུག་ལབ་ན་ཁྲིམས་དེ་མི་བཟོ་མཁན་མི་གིས་བཟོས་རེད། ཨ་ནི་ཁྲིམས་བསྒྱུར་བཅོས་བཏང་མཁན་མི་གིས་བསྒྱུར་བཅོས་བཏང་དགོས། ད་ད་ལྟ་སྤྱི་འཐུས་ཡར་གསར་པ་ཁྱོན་ན་ཁྲིམས་བསྒྱུར་བཅོས་བཏང་ཡ་ཡིན་གཅིག་མིན་གཅིག་དེ་ལ་ཕྱག་ལས་གནང་དགོས། ཁྲིམས་བསྒྱུར་བཅོས་ཁྲིམས་དེ་ཡིན་གཅིག་མིན་གཅིག་འགྱུར་བ་བཏང་དགོས་ཀྱི་རེད། ང་ཚོ་འོས་ཤོག་བླུག་ཡ་དེ་ཚང་མ་ལ་ཐོབ་ཐང་འདྲ་མཉམ་བཟོ་དགོས་རེད་འདུག་ཨ། འོ་འདི་བཟོ་འདི་མ་ཡིན་པ་ད་ང་ཚོ་དམངས་གཙོ་ད་ལྟ་ང་ཚོ་དམངས་གཙོ་དེ་ཚད་དང་ལྡན་པ་ཅི་ཡང་མ་རེད། ད་སྤྱི་བཏང་ད་ཁག་ཡོད་མ་རེད། ད་ལྟ་ང་ཚོ་དམངས་གཙོ་ད་ལྟ་རྒྱལ་བ་རིན་པོ་ཆེ་གིས་མར་གསོལ་རས་གནང་ཚར་ཟེར་བ། དེ་དུས་དམངས་གཙོ་སྐོར་ལ་ང་ཚོ་བོད་པ་ལ་གོ་རྟོགས་ཞེ་དྲག་ཡོད་མ་རེད། ཉམས་མྱོང་ཡོད་མ་རེད། གསར་པ་ཡིན་དུས་སྐོར་ལ་ད་ཏིས་ད་ལྟ་ཏིས་འགོར་གྱི་རེད། འདི་ཅི་ནི་ད་ལྟ་ཟང་ངེ་ཟིང་ངེ་མང་པོ་དམངས་གཙོ་འདི་གད་མོ་ཤོར་ཡ་རེད་དོ། དྲང་པོ་བཤད་ན་ཆོས་ཁུལ་སྤྱི་འཐུས་10་འདི་གས་ལ་ད་འདི་ག་ས་གྲྭ་ཚང་ཆུང་ཆུང་འདི་ནང་ལ་མི་ཆོས་ཁུལ་སྤྱི་འཐུས་10་ཟེར་འདྲ་ཡོད་རེད། འདུག་བ། ཨ་ནི་ད་ང་ཚོ་ཡུ་རོབ་དང་ཀེ་ན་ཌ་ཡུ་རོབ་ལ་ཀེ་ན་ཌ་དང་ཡུ་རོབ་དང་ཨ་མེ་རི་ཀ་མ་རེད། ཀེ་ན་ཌ་དང་ཨ་མེ་རི་ཀ་ལ་འདི་མི་འདི་མ་ཞིག་མི་འདུག་ཨ། ཁ་ས་འདི་ཊོ་ཊལ་ཚང་མ་བྱས་ནས་ང་ཚོ་ཀེ་ན་ཌ་འོ་རེད། ཀེ་ན་ཌ་ཨ་མེ་རི་ཀ་ཡུ་རོབ་ཚང་མ་བསྡོམས་ནས་སྤྱི་འཐུས་མི་ལྔ་མ་ཞིག་མི་འདུག་ཨ། ད་ཉུང་ཐག་ཆོད་ར་འདི་ད་ཉུང་ཐག་ཆོད། འདི་བཅའ་ཁྲིམས་འདི་ཡིན་གཅིག་མིན་གཅིག་འགྱུར་བ་བཏང་དགོས་ཀྱི་རེད། འདི་འོས་བླུག་ཐོབ་ཐང་འདི་འདྲ་མཉམ་ཡོད་པའི་གི་བཟོས་ག་འདྲ་མོ་ག་འདྲ་བྱས་ནས་ཐབས་ཤེས་བྱས་ནས་འདི་བཟོ་དགོས་ཀྱི་རེད། ཤེས་ང་ཚོ་དམངས་གཙོ་ཚད་དང་ལྡན་པ་ག་དུས་ནས་ཡོང་སྲིད་ཁོ་ར་ཡོང་མ་རེད། འོ་འདི་རེད། ད་ད་ལྟ་ད་འདི་འདྲ་རང་རེད་ཤག་ད་རེས་འདི་ག་ཟེར་ཡིན་ས་རེད། ད་ང་གལ་ཆེ་ཤོས་དེ་སྐད་ཆ་བཤད་ག་རེ་སླེབས་ལབ་ན་ད་དགུ་ཕྲུག་སྐལ་བཟང་ཚེ་བརྟན་ཕུན་ཚོགས་ལགས་དང་དགུ་ཕྲུག་སྐལ་བཟང་ཕུན་ཚོགས་ལགས་ཁོ་གཉིས་ལ་ཤུགས་མང་པོ་རྒྱག་དགོས་རེད། ཨ་ནི་འབྱུང་གནས་ལགས་ཀྱི་སཔོར་བྱེད་མཁན་སྐལ་བཟང་ཕུན་ཚོགས་འབྱུང་གནས་ལགས་ཀྱི་སཔོར་བྱེད་མཁན་དེ་མང་སུ་གི་ད་དགུ་ཕྲུག་སྐལ་བཟང་ཕུན་ཚོགས་ལ་སཔོར་བྱེད་མཁན་དེ་མང་སུ་འོས་ཁོ་རང་ལ་བླུགས་བཞག་ན་ང་རང་ཚོ་མི་གཅིག་ཏག་ཏག་སླེབས་ཀྱི་རེད་ཡ་གི་ལ། ཤེས་དགུ་ཕྲུག་ལགས་ཡང་མེད། སྐལ་བཟང་ཕུན་ཚོགས་ལགས་ཡང་མེད། ཨ་ནི་པ་ར་ལ་དེ་མི་མ་བུ་དེ་ཡ་ཀུན་དགའ་འཕྲིན་ལས་མི་མ་བུ་དེ་ཡ་ཤོར་གྱི་རེད་ཡ་གི་ལ། ཨ་ནི་དཔེ་ས་རེད། ཨ་ནི་ར་དཔེ་ས་རེད། ད་དེ་ཡིན་ནས་ཡིན་གཅིག་མིན་གཅིག་དགུ་ཕྲུག་ཚེ་བརྟན་ཕུན་ཚོགས་ལགས་དང་དགུ་ཕྲུག་སྐལ་བཟང་ཕུན་ཚོགས་ལགས་ལ་བླུགས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་།